1993ལོ་རེད། 1993ལོ་རེད། ང་དང་གོང་འོག་གི་སློབ་ཕྲུག་གཉིས་འཛིན་གྲྭ་མིང་གི་སྟེང་ནས་ལྷ་རམས་འཁེལ་ཡོད་རེད། དེ་ལོར་འཁེལ་བསྡད་ཡོད་རེད། དེ་བློ་གསལ་གླིང་ལ་གྲྭ་པ་རྒན་པ་མང་པོ་ལྷག་བསྡད་ཡོད་རེད། བློ་གསལ་གླིང་ལྷག་བསྡད་ཡོད་ས་ལ་ད་གཉིས་རེ་གཉིས་རེ་མ་རེད་གཏོང་དགོས་མ་རེད། དེ་ང་དེ་བས་ད་བློ་གསལ་གླིང་ཚོགས་པའི་ཆེན་པོ་རེད། ང་ཚོ་ཚོགས་ཡག་པོ་རེད། ཨ་ནི་ཤར་རྩེ་ནང་གཅིག་གཉིས་ལྷག་བསྡད་ཡོད་རེད། དེ་བྱས་ནས་ད་སེ་ར་བྱེས་དང་སྨད་དང་སྒོ་མོ་དང་དེ་ཚོ་གྲྭ་པ་གསར་ཞུགས་ལྷ་རམས་འཁེལ་ནས་ལོ་ཁ་ཤས་རེད་ཚར། དེ་བྱས་དུས་ད་དེ་ནས་བློ་གསལ་གླིང་གི་ད་ང་ཚོ་དེ་ནས་ཤང་ཀ་རིན་པོ་ཆེ་དེ་རེད། དགོངས་སྐོར་ཞུས་ནས་དེ་འདྲའི་གི་དེ་དགེ་བཤེས་རྒན་པ་དང་བ་ས་ལ་ངན་དེ་འདྲའི་ག་རང་ཞིག་ལྷག་དེ་ཡ་ད་གར་ཆེ་གི་རེད་སོང་ཞུས་འདུག་ཨ་རེ་རྩོད་རྒྱུགས་ཡག་པོ་ཅིག་ལེན། དེ་རིང་གང་ག་ཡར་གཏོང་ཞུ་སོང་འདུག་དེ་ལ་དེ་གང་ག་གཏོང་ཞུ་སོང་དེ་ལ་དེ་རྩོད་རྒྱུགས་ཡག་པོ་ཅིག་ལེན། དེ་རིང་ཡོད་ལྷ་རམས་ཤེས་ཡོད་མཁན་ཡིན་ན་གང་ག་ཡར་གཏོང་ཞུ་སོང་ཡོད་འདུག་དེ་གཏོང་ཞུ་དེ་རིང་ཁྲི་པ་དེ་ནི་བློ་གསལ་གླིང་གི་དེ་ནི་དཔོན་པོ་ར་ཡེ་ཤེས་དོན་གྲུབ་རེད། ཨ་ནི་ཤར་གཞུང་ཆོས་རྗེ་ཤར་རྩེ་ཆོས་རྗེ་ཉ་རི་ལ་ཡོད་བློ་བཟང་ཉི་མ་རེད། བྱང་རྩེ་ཆོས་རྗེ་ལ་དེ་ཚ་བློ་བཟང་ཉི་མ་རེད། ཨ་ནི་ཁོང་ཚོ་གི་ད་བྱས་ནས་ད་རྩོད་རྒྱུགས་ལེན་ནས་ད་རྩོད་རྒྱུགས་ལེན་དུས་ད་ལ་སྤུ་རེ་རེ་ལ་རྟགས་སུ་སེང་རེ་ལན་སེང་རེ་གི་དྲུག་དྲུག་བྱས་རེད་དེ་ཡོད་པས། དེ་བྱས་ནས་དེ་རེད་དེ། རྟགས་སུ་15རེད་བ། རྟགས་སུ་དེ་རྟགས་སུ་ལ་དེ་ལྔ་གསུམ་15རེད་བ། ལན་ལྔ་གསུམ་15རེད་བ། 30ཐམ་པ་རེད་ད། ཨོ་དེ་བྱས་ནས་སྟོད་ནས་དཔེར་ན་བུ་ང་ལ་སྟོད་ནས་རྟགས་སུ་གཅིག་ལན་གཅིག་སྨད་ནས་རྟགས་སུ་གཅིག་ལན་གཅིག་ངེས་མེད་ཀྱི་རྟགས་སུ་གཅིག་ལན་གཅིག་འོ་དེ་སེ་རེ་སེ་རེ་བྱས་བྱས་ནས། རྟགས་སུ་བཏང་དུས་ཡ་འཛིན་འགྲོ་བས་རེད་བས། ཨོ་དེ་བྱས་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་སྟེང་དུ་ལྷ་རམས་ཀྱི་འཛིན་ད་རང་འཐེན་རེད། དེ་འཐེན་ནས་འཐེན་རེད། དེ་མ་གཏོགས་ཡོད་མ་རེད། དེ་འཛིན་ད་རང་ཁོང་བྱས་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་དེ་ནི་པའི་ལྷ་རམས་ཀྱི་ལོ་གསུམ་གྱི་དེ་གང་ག་ལོ་གཅིག་ལ་ཡར་ཡར་ང་ཚོ་ས་དེ་ལོ་གཅིག་ལ་དེ་གང་ག་དེ་བྱས་ནས་ཨ་མི་ས་ཉམས་ཡང་རྒྱུགས་སྤྲོད་སྤྲད་མཁན་དེ་ལ་20་བརྒྱད་ཅིག་གི་མ་གཏོགས་མི་འདུག་དེའི་ནང་ལ་གཉིས་ཡི་གེ་སྐུ་སྐད་སྐབས་སུ་ཤེས་རིག་ལས་ཁུངས་ཆོས་དོན་མ་གཏོང་ནས་ཤར་རྩེ་ཉ་རེ་གི་གྲྭ་པ་གཅིག་དང་འབྲས་སྤུངས་གཅིག་འདུག་དེ་མཚན་ཉིད་བླ་བྲང་ནས་མ། ཨོ་ཁོ་གཉིས་ཕུད་པ་བཏང་ཕེ་ལི་བཏང་ཆོག་གི་མ་རེད། ཤེས་བྱེད་གཏོང་ཡ་ཡིན་ཟེར་ལབ་པ་རེད། ཁོ་གཉིས་ཕེ་ལི་གཏོང་ཡ་མེད་རེད། དེ་ནས་ཁོ་ཚོ་ད་དེ་གཞུང་དེ་དེ་ཆོས་རྗེ་གཙོ་བོ་རེད། ཁོ་རང་དེ་རྒན་དེ་ཆོས་དེ་རྒན་པ་རེད། ཆོས་ལུགས་ཀྱི་མཁྱེན་པ་རྒན་པ་ཁོ་རེད། དེ་རེད་བ། ཁྲི་པ་དེ་ཤ་ཚིག་དེ་རེད། ད་ཆོས་རྗེ་རྒན་པ་གཞུང་དེ་དེ་ནོར་སོང་ཉི་མ་ད་ཁོའི་དགོངས་བཞེད་རེད། ཁོ་རང་གི་བརྒྱ་ཆ་སྤྲད་ཡ་དང་རེ་རེ་བྱེད་ཡ་ཡོངས་རྫོགས་ཁོ་རང་རེད། འདི་ཚ་བློ་བཟང་ཉི་མ། དེ་བརྒྱ་ཆ་སྤྲད་ཡ་དང་གང་མ་དང་མཁན་པོ་སོགས་ལ་དང་གྱོད་དོ་ཟེར་གི་ཅི་ཡོད་མ་དང་བསྡད་བསྡད་རེད་མ་དང་ད། མཁན་པོ་དྲུག་ག་ཡོད་རོ། གདན་ས་ཁག་གི་མཁན་པོ་དྲུག་ག་ཡོད། གདན་ས་ཁག་གི་མཁན་པོ་ཚང་མ་མཉམ་པོ་ཡོད་རོ། དགེ་བསྐོས་ཆ་ཁག་དྲུག་ག་ཡོད་རེད། དགེ་བཤེས་འདི་པའི་བཀའ་ཟེར་མཁན་པོ་འདི་དྲང་སྲོང་དྲུག་གི་དགེ་བསྐོས་གང་ག་ཡོད་རེད། ཡོད་རེད་དེ་དེ་རིང་དེ་རྟགས་གསལ་གཏོང་དུས་ཙམ་ལ་སྤུ་གེ་འདི། དེ་ནང་དང་ཆོས་རིག་ཚོས་འཐེན་སོ་སོ་གི་གཅིག་བླུགས། དེ་འབྲི་ནོ་ཡག་གཏོང་དེ་ནི་ཡག་ཁོ་ཚོས་གཅིག་བླུགས་རེད། ཕ་ཤོ་ཡང་གཅིག་བླུགས་རེད། ཨ་ནི་དགེ་རྒན་ཁྲོད་དེ་བློ་བཟང་ཉི་མའི་ལག་པར་ཡར་འགྲོ་གི་རེད། བརྒྱ་ཆ་སྤྲད་ཁོ་གཅིག་པོ་མ་གཏོགས་བྱུང་མཁན་ཡོད་མ་རེད། དེ་འདི་ཤ་ཚ་མཁན་དེ་ཆོས་རྒྱལ་གྱི་ལྟས་སུ་གྲུབ་གི་འདུག་དེ་ཁོ་རང་གི་ཕྱག་ཡིན་ཙམ་དེ། དེ་ཞུ་མ་རེད་ད་ནི་ད། ད་དགོང་དྲོ་རེད་ཙང་ན། བློ་བཟང་ཉི་མ་ཁོ་རང་གི་བསམ་བློ་བྱས་ནས་བརྒྱ་ཆ་ཡ་ཁ་ཤས་ཤེས་ཀ་རེད་ཟེར་མ་ལོང་མཁན་ཁ་ཤས་གཉིས་རེད་ཅིག་ཙམ་མ་གཏོགས་དེ་ཡ་ཕ་ཤ་གི་གཏོང་ན། དེ་ག་འདྲ་བྱེད་ཀྱི་ཟེར་ནས་མཁན་པོ་སོང་དགོས་དེ་སྐད་ཆ་དྲིས་སོང་འདུག་མཁན་པོ་སོང་ལ་དེ་རེད་དེ་ཁོ་རང་བརྒྱ་ཆ་སྤྲད་ཡ་དེ། དེ་ས་ཡི་རྒྱལ་རེད་ཞེས་ཟེར། ས་ཡི་རྒྱལ་ག་རེ་བྱེད་དགོས་ཟེར། ང་ཚོ་ཁྱོད་ཀྱི་གཅིག་པོ་གི་ཐག་བཅད། ང་ཚོ་ས་ཡི་རྒྱལ་ག་རེ་བྱེད་དགོས་རེད་ཟེར། ས་ཡི་རྒྱལ་རུ་མ་བྱེད་རེད། མཁན་པོ་སོང་། དེ་ནས་གཞུང་ཚོའི་རྒྱུ་ཆེན་བློ་བཟང་ཉི་མ་བལྟས་ཏེ་དགོན་ཐང་ལ་བྱས་བྱས་བྱས་ཡ་བྱས་མ་རེད། དེ་ནས་བརྒྱ་ཆ་མ་ལོང་མཁན་གང་ག་ཕར་ལས་སོང་ད་མ་གཏོགས་ཁོ་རང་ཚོ་སྐད་ཆ་ནས་བྱས་ན། ད་མ་ནི་རྒྱུགས་སྤྲོད་ཚ་དྲོད་བྱས་ད་མཁན་པོ་སོགས་སུ་མཁན་མི་ཡོད་བོ་ཁྲ་དགོས་རྒྱུ་ལས་དེ་ཡོད་རེད། ཡ། ད་རྒྱང་རིང་པོ་ལོ་ཉི་མ་མང་པོ་བསྡད་བསྡད་རོགས་དཀའ་ལས། དེ་ནས་ད་ལྟ་གཞུང་ཚོའི་ཆོས་རྗེ་ཁྲི་ཟེར་མེད་མཁན་པོ་རེད། སེ་ར་བྱེས་མཁན་པོ་རྒན་བློ་བཟང་ཟེར་མཁན་གཙང་པ་རྒན་བློ་བཟང་ཟེར་མཁན་ཡོད་རེད། ང་ཚོའི་ནང་ནས་རྒན་ཨ་ཚོགས་རེད། ཨ་ནི་བློ་སེང་གླིང་གི་ནང་ནས་དེ་ཚོགས་མགོན་དབང་འདུས་རེད། དགོན་པ་ནང་ནས་རྒྱལ་བློ་བཟང་བསྟན་པ་རེད། ཨོ་ཁེ་རེད། དེ་ཡས་ད་ལ་ཅི་གོང་ཡིན་དབང་ཆ་ཅི་གོང་ཡོད་མ་ད་བསྡད་བསྡད་ཀྱི་ཡོད། དེ་འདྲ་བྱས་ནས་ད་རེད། ང་ཚོ་ནང་དེ་འདྲ་བྱས་ནས་ད་རེད་མེད་ཀྱི། དེ་རེད་ད་བལ་དེ་ད་དེ་རེད་སེ་རེ་དགའ་ས་ནང་སྨོན་ལམ་གཏོང་ཆ་ཡག་ཡོད་མ་རེད། ད་དེ་བལ་ལི་མ་ཐན་ཁ་ཚོ་དེ་ལོ་དེ་སེ་རེ་དགའ་ས་ནང་ལ་ཨ་ནི་སྨོན་ལམ་གཏོང་ཆ་ཡག་རེད། ད་ག་རེད་ང་ཚོ་93ལོ་རེད། ང་དེ་དེ་ཅི་སེ་ར་ལ་ཕ་ཡག་ས་འགྲོ་ཆུ་བོ་འདི་འོ་དེ་ཡོད་ཡོད་ས་དེ། དེ་ཐང་ཆེན་ཡག་ད་ནི་རྒྱུན་དུ་ལ་ས་འགྲོ་ཡིན་དེ་དེ་རྒྱུན་དུ་ལ་ས་འགྲོ་ནི་འོ་ད་བློ་སེང་གླིང་གི་དེ་གོ་གི་དེ་བསྟན་པ་ཟེར་མཁན་དེ་རྡོ་རྗེ་ཟེར་མཁན་དེ་ཨ་ནི་དེ་སྒོར་མོ་གི་དེ་ག་དེ་རྩེ་དྲུག་ལ་ཟེར་ཆོག་ཁོ་བྱས་ད་དོན་དུ་བ་ཧོང་ད། དཀའ་ལས་ཞེ་པོ་ཁག་ད་ལོ་འདི་རྒྱུན་དུ་འགྲོ་ཐུབ་མ་འགྲོ་གི་མེད་ཟེར། གཞུག་མ་ག་ལ་འགྲོ་གི་ཟེར། དེ་གཞུག་མ་ལོ་དེ་ལ་ནི་ཉང་གོ་ཆེ་རོགས་བྱས། ཉང་གོ་ཆེ་རོགས་བྱས། དཔེ་ཆ་ཡག་པོ་རེད། ཁོ་ཚོ་བློ་སེང་ནི་དེ་ལོ་ལ་ཆོས་ལུགས་འགྲོ་ས་གི་རྒྱ་བལ་ནང་སྐྱེས་མ་འགྲོ། དེ་ཤུལ་ལ་དེ་ད་ནི་ཉང་གོ་ཆེ་རོགས། གོ་བོ་རྡོ་རྗེ། གོ་བོའི་བསྟན་པ། ཨ་ནི་རྩེ་དྲུག་ཁོ་ཚོ་མང་པོ་དེ་ཤུལ་ལ་དེ་འགྲོ་བ་རེད། ང་ཚོ་དེ་ཆོས་ལུགས་སྐོར་ཨ་ཐང་དང་། ད་ལྟ་དེ་རྩོད་རྒྱུགས་ལེན་ས་དེ་དགའ་ལྡན་ཚོགས་ཆེན་ཐོག་ཁར་རེད་བ། རེད་རེད། ཅིང་ཆབ་གསང་ནང་འགྲོ་དུས་འགྲོ་ཆོག་གི་མ་རེད། ཆབ་གསང་ང་ཚོ་ཆབ་གསང་ནང་འགྲོ་དུས་མི་འོར་མ་འགྲོ་ཆོག་མ་རེད། ཨ་ལས། དེ་ཐོག་ཁ་དེ་ནང་འགྲོ་དགོས། མི་རེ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 ་འགྲོ་བ་ནི་གཉིས་ཀ་མཉམ་དུ་འགྲོ་ཆོག་མ་རེད། སྐད་ཆ་བཤད་ཆོག་མ་རེད། ཆོས་ལུགས་འགྲོ་ཡ་དང་དེ་ཚོ་གང་ཡོད་རེད། དེར་དམ་དྲག་ཞིག་བྱེད་ཀྱི་རེད་པས། མི་འགྲོ་ཆོག་མ་རེད་ཟེར། དེ་ནས་ཨ་ནི་དེ་ནས་ཞོགས་ཀས་ཆུ་ཚོད་8པ་ནས་ཆུ་ཚོད་11བར་དེ་པས་ཐོག་ཚུད་ཡོད། ཨ་ནི་དགོང་དག་ཆུ་ཚོད་2པ་ནས་ཆུ་ཚོད་5པ་བར་ཐམས་ཅད་ཁོ་རང་དེ་ད་སྟོང་བསྡད། ཅི་གང་ཡོད་མ་རེད། ཇ་འཐུང་ཡ་ཡོད་མ་རེད། ཆུ་གང་ཡོད་མ་རེད། དེ་རེད་དེ་དེ་རེད་ད་ག་རེད། རྒན་འདི་སྔོན་ནས་དགེ་ལུགས་རྒྱུགས་སྤྲོད་ཆ་ཚང་འགྲོ་ཚར་བ། ང་དེ་གི་སློབ་ཁང་དེ་འགྲོ་ཚར་རེད། སློབ་ཁང་བར་འགྲོ་ཚར་རེད། དེ་ལྷ་རམས་སྐོར་སླེབས་དེ་རེད། དེ་ང་གི་བཀོག་སོང་རེད། ལོ་བཞི་འགྲོ་ཚར་རེད། ད་ལོ་བཞི་འགྲོ་ཚར་རེད། ང་ལྷ་རམས་བཀོག་སོང་རེད་བ། ད་དེ་དགེ་ལུགས་རྒྱུགས་སྤྲོད་འགྲོ་དགོས་པ་མ་རེད། དེ་དུས་དཔེ་ཆ་གྲགས་ག་གྲགས་སོ་སོ་གི་མཁན་པོ་གི་དེབ་དང་འཛིན་བྱས་བྱས་འགྲོ་དགོས་རེད། དེ་གཞུག་མ་ལ་དགེ་ལུགས་རྒྱུགས་སྤྲོད་ནི་ལྷ་རམས་འགྲོ་ཡ་དེ་དགེ་ལུགས་རྒྱུགས་སྤྲོད་ཀྱི་ལྷ་རམས་དེ་འགྲོ་བཟོ་ཡོད་སོང་། ང་དེ་བྱས་ནས་དེ་རྒྱུགས་སྤྲོད་ནང་ཚུད་མཁན་ང་ཚོ་དེ་ནི་གཞུང་ཚན་ནང་ང་ཚོ་གང་ག་ཆུ་ཚོད་གོ་སར་འགྲོ་རེད། ད་རྡོ་ར་པ་ཚོ་བྱས་ང་བྱས་ལོ་ཆེ་ང་ཚོ་སང་མ་དེ་འགྲོ་མ་འགྲོ་གི་དེ་ལ་ཏིང་པི་འགྲོ་མ་རེད། ལ་ཏིང་པི་འགྲོ་ཡོད་མ་རེད། མ་གཏོགས་ཕུན་ཚོགས་ཞེས་པ་ཕྱི་ཁ་ང་ཚོ་གང་ག་ཆུ་ཚོད་གོ་སར་འགྲོ་ཡིན། སྔོན་མ་དགེ་ལུགས་རྒྱུགས་སྤྲོད་ལྷ་རམས་ལོ་ག་ཚོད་སྤྲད་པ་རེད། སྔོན་མ་དགེ་ལུགས་རྒྱུགས་སྤྲོད་ལྷ་རམས་ལོ་ག་ཚོད་སྤྲད་པ་རེད། ལོ་གསུམ། སྔོན་མ་ལོ་གསུམ། ང་ཚོ་འགྲོ་ནས་ལོ་གསུམ་སྤྲད་དགོས་པ་རེད། ལོ་གསུམ་སྤྲད་ནས་ད་དེ་སྟོད་ལ་གཅིག་སྨད་ལ་གཅིག་བྱས། ཡས་མས་གཅིག་བྱས། ལོ་གཅིག་ཨོ་དེ་དེ་བྱས་ནས་ཤོག་རེ་འཐེན་འོང་དེ་ཡས་མས་འཐེན་ཡ་གཅིག་རེད། སྟོད་ཆ་ཚང་འཐེན་ཡ་གཅིག་རེད། སྨད་ཆ་ཚང་འཐེན་ཡ་གཅིག་རེད། དེ་ང་ཚོ་གང་ག་འཐེན་ཡ་རེད་ད། གང་ག་གཏོང་གཏོང་བ་རེད། དེ་ལ་ལ་པ་སེ་ང་ཚོ་སྤྲད་ཡོད་མ་རེད་ད། པ་སེ་སྤྲད་ཡོད་མ་རེད། ཡ་བློ་གསལ་ཉི་མ་གི་དེ་དགེ་ལུགས་རྒྱུགས་སྤྲོད་དངོས་གནས་མ་རེད་བ། ཐུབ་འདུག་མ་རེད། ང་ཚོ་ས་ལ་དེ་རྩོད་རྒྱུགས་ལེན་ཡ་རོ། དེ་ཤ་ཚིག་གི་དེ་ཨེ་ཁེ་ནག་ཏོ་ཟེར་མཁན་ཡོད། ཨོ་ཁོ་ཚོ་དེ་ལེན་ཡ་རེད། བློ་བཟང་དཔལ་ལྡན་དང་ཁོ་ཚོ་དེ། དཀོན་མཆོག་བཀྲ་ཤིས་ཡིན་པ་ཡང་ཁོ་ཚོ་དེ་ཁོ་ཚོ་ལ་དེ་སྤྲད་ཡོད་ཟེར་ནས་སྤྲད་མ་སོང་། དེ་པ་སེ་སྤྲད་ཡོད་མ་རེད། ཡོད་མ་རེད། ང་ཚོ་ད་ལྷ་རམས་ཁོ་རང་ཤོ་སྟོང་ནས་སེ་འབྲས་དགའ་ས་ལ་ལྷ་རམས་པ་སེ་མ་རེད། དགེ་ལུགས་རྒྱུགས་སྤྲོད་འགྲོ་ཡ་ལྷ་རམས་པ་སེ་དེ་སྤྲད་ཡོད་མ་རེད། ཨ་ལས་ལྷ་རམས་པ་སེ་མ། བཀའ་རམས་དང་སློབ་དཔོན་སྤྲད་ཡོད་ཀྱི་རེད། བཀའ་རམས་དང་སློབ་དཔོན་གྱི་ལག་ཁྱེར་དེ་སྤྲད་ཡོད་ཀྱི་རེད། དེ་ཡོད་རེད། དེ་ནི་དེ། འདི་སྤྲད་ལྷ་རམས་དེ་སྤྲད་ཡོད་མ་རེད། དེ་དེ་དགེ་ལུགས་རྒྱུགས་སྤྲོད་པའི་ལྷ་རམས་དེ་ཡིན་དེ། ལོ་གསུམ་དེ་དགའ་ལྡན་ཐོག་ཉི་ཚེ་ནང་ཐོན་ནས་ཁོ་མ་སེ་ཅིག་སྤྲད་ཡིན་འདུག་བ། དེ་སྤྲད་ཡོད་མ་རེད། དེ་དེ་དེ་དུས་དགེ་ལུགས་རྒྱུགས་སྤྲོད་ཚུད་ཡོད་མ་རེད། དེ་ང་ཚོ་ལྷ་རམས་པ་གཅིག་པ་རྩོད་རྒྱུགས་ཀྱི་དེ་བརྗོད་དེ། རྩོད་རྒྱུགས་ལེན་ཡ་དེ་དགེ་ལུགས་རྒྱུགས་སྤྲོད་དེ་ད་ཤི་ད་རུང་ལེན་ཡོད་རེད་མ་གཏོགས། དེ་ཡང་སུ་ལ་ང་ཚོ་དེ་བྱས་ནས། རྩོད་རྒྱུགས་ལོ་གསུམ་ལོ་གསུམ་ལེན་རོགས་དུས་དུས་དུས་ལ། རེད་ང་། མ་རེད། དགའ་ལྡན་ཚོགས་ཆེན་ཐོག་ཁ་ལ། ལོ་དང་པོ་གཉིས་ལོ་རིམ་ལོ་གསུམ་རེད། རེད་རེད། ལོ་གསུམ་གི་དེ་དེ་ཆ་ཚང་དེ། ལོ་གསུམ་ལེན། སྟོད་ནས་དེ་དཔེ་དེ་ཅན་དེ། སྨད་ནས་ཅི་ཡིན་བྱས། པོ་ཏི་ལྔ། ཨ་ནི་དེ་ཡས་མས་ཅིག་བྱས་ཚར། ད་དེ་ནས་སོང་ད་སོང་ད་དེ། མ་རེད། རྩོད་རྒྱུགས་ལོ་རིམ་ལོ་གསུམ་ལེན་སོང་མུ་མཐུད་ནས་མ་རེད། རྩོད་རྒྱུགས་ལོ་གསུམ་ལེན་རོགས་ལོ་གཅིག་ལེན་རེད། ལོ་གཅིག་ལེན་ཡོད་རེད། ཉི་མ་20། མ་རེད་མ་རེད། ལོ་རྗེས་མ་དེ་ལེན་ཡོད་མ་རེད། ལོ་རྗེས་མ་དེ་ལེན་རེད། ལེན་སོང་། དེ་རྗེས་མ་དེ་ལེན་རེད། དེ་ང་ཚོ་རང་དེ་ཐོས་སྡེ་དར་རྒྱས་དང་ནི་ཁོ་རྗེ་རོང་གར་ས། དེ་ལ་དེ་དགེ་འདུན་མཐར་ཕྱིན། དགེ་འདུན་མཐར་ཕྱིན་དང་གོ་བོ་བློ་གྲོས་ཁོ་ཚོ་སོང་བཅུག་ནས་དེ་ནས་མེད་མཁན་རེད། ལོ་གཉིས་མ་གཏོགས་ལེན་དེ་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་སྟེང་འགྲོ་ཡོད་དུས་ཡོད་རེད། འགྲོ་ཡོད། བློ་སེང་གླིང་གི་བླ་མ་ཆུང་ཆུང་མང་པོ་ཞིག་ཡོད། གང་ག་དགེ་ལུགས་རྒྱུགས་སྤྲོད་ཆེད་འགྲོ་མ་མྱོང་མཁན་ཞིག་གིས་དེ་ད་ཆོས་རྒྱལ་དང་དེ་ནས་པའི་སྐུ་ཞབས་ཚིག་ཁང་དེ་ནས་པའི་སྐུ་ཞབས་ག་ཟེར་དེ་དང་དེ་སྐུ་ཞབས་གཟུགས་སྐུ་རིན་པོ་ཆེ་བ་ག་ཟེར་དེ་ཚར་མེད་མེད། ཨོ་དེ་ཚོ་བྱས་སྐུ་ཞབས་གྲོང་གསར་བྱས། སྐུ་ཞབས་རྫ་ཆོས་རྒྱལ་བྱས་ཁོ་ཚོ་གང་ག་ལོ་ལོ་དེ་བླ་མ་ཆུང་ཆུང་རེད། གང་ག་འཕྲོད་བཟོས་ཡོད་རེད་བ། གང་ག་འཕྲོད་ཡིན་དོ་ཕེར་བསྟན་མི་འདུག་བྱས་ཙང་དེ་ལོ་གཉིས་མ་གཏོགས་ན་ཡང་མ་དེ་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་སྟེང་འགྲོ་ཡི་འདུག་ཡོད་རེད་བ། འོ་དེ་འདྲ་རེད་ད། ད་རྒན་དཀའ་ལས་ཞེ་དྲག་བརྒྱབ་ཤག་ད་ཆུ་ཚོད་10་དང་ཕྱེད་ཀ་ཨ་ནི་ཆུ་ཚོད་10་ཙམ་ཞིག་རེད་ཡོད། ཨ་ནི་དགའ་ལྡན་བྱང་རྩེ་སྤྲེའུ་རྒན་དགེ་བཤེས་རྣམ་རྒྱལ་ལགས། ཨ་ནི་ད་ལྟ་རྒན་བྱམས་པ་ཆོས་གྲགས་སྐོར་ལ་རེད། ཨ་ནི་རྒན་ལགས་དགེ་ལུགས་རྒྱུགས་སྤྲོད་དང་རྩོད་རྒྱུགས། འདི་དགེ་ལུགས་རྒྱུགས་སྤྲོད། ཨོ་ཡ། བཏང་གི་བཏང་གི་ལ་ཡང་རྩོད་རྒྱུགས་བཏང་རོགས། དགའ་ལྡན་ཚོགས་ཆེན་ཐོག་ལ་དམིགས་བསལ་རྟགས་གསལ་15་དང་ལན་15། ཨོ་རེད། རྒན་གྱིས་གང་དྲན་པ་དེ་དཔེ་མ་སྲིད་ཡག་པོ་གསུངས་སོང་། དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ཡིན་འདུག་ཨོ་ཡ་ཐུགས་རྗེ་ཆེ། ཨོ་ཡ། ཨོ་ཡ་ཐུགས་རྗེ་ཆེ། ད་ཡག་པོ་འཛུལ་བསྡད་ཡོད་ཅེས་དེ། ད་ནང་ད་ཡག་པོ།